ཁེ། ཚང་མ་ལོ་ལ་བསྐྱར་དུ་བཀྲ་ཤིས་བདེ་ལེགས། ཚང་མ་བདེ་པོ་ཡིན་ཤག་ད། ད་ཁ་སང་ད་ཨའི་སི་དུ་བྱས་ནས་ད་ཚད་ཁ་འགྲོ་བྱས་ནས་ང་ཚོ་ད་ཉི་མ་10་པ་ཆགས་འགྲོ་གི་ཡོད་རེད་བ། སོང་ཙང་ད་དེ་རིང་ངེད་ཀྱིས་དེ་ཅི་ད་ངས་ཚད་དགོས་ཡ་ད་མང་ཆེ་ཚད་ས་ཡོད་རེད་བ། ཡིན་ནའི་ལས་ད་ཁ་སང་ད་ངེད་ཀྱིས་མོ་རྒྱག་མོ་རྒྱག་ཡིན། མོ་རྒྱག་རྒྱུ་འདི་གི་ནང་ལོགས་ལ་ག་རེ་ཐོན་སོང་ལབ་པ་ཡིན་ན། ཁྱོད་རང་ཚད་ན་རྙེད་མ་རེད་ལབ་ཟེར་ནས་ང་བློ་ཆད་བསྡད་མ་སོང་རེད་བ། ཨ་ནི་རྗེས་ནས་ག་ལེ་ག་ལེ་རྙེད་ས་རེད། ད་ལྟ་ཚད་ན་རྙེད་ས་མ་རེད་ལབ་སོང་། ང་བློ་ཆད་བསྡད་མ་སོང་། ཨ་ནི་ཁ་སང་ད་ལྟ་ཀ་མེན་ཊི་ཞིག་སླེབས་སོང་། ངེད་ཀྱི་ད་ལྟ་ལྟད་མོ་ལྟ་མཁན་ཁོ་རང་ལྟད་མོ་ལྟ་མཁན་རྙིང་པ་ཅིག་རེད་རོ། ཕལ་ཆེར་ངས་འདུག་སེ་ལྟ་རོ། ཁོ་རང་ད་ལྟ་ཅིག་སྐུ་ཞབས་འདྲ་བོ་ཅིག་དང་ཡང་མིན་ན་ཅིག་གི་དགེ་འདུན་པ་མོ་རྒྱག་མཁན་ཅིག་ཡིན་ས་རེད། ཁོ་རང་གིས་ད་ལྟ་མོ་རྒྱག་བྱས་ནས་ཀ་མེན་ཊི་ནང་ག་རེ་ག་རེ་བྲིས་འདུག་ལབ་ན། ཁོ་རང་གིས་མོ་རྒྱག་ཡིན་ཟེར་བ། ཨ་ནི་མོ་རྒྱག་བྱས་ནས་ཁྱོད་རང་གི་བསྡད་ས་ནས་ཤར་གྱི་ཕྱོགས་ལ་ཡོད། ཉི་མ་ཤར་ས་བརྗོད་རོ། འོ་འདི་ཕྱོགས་ལ་འགྲོ་བ་ཡིན་ན་ཕལ་ཆེར་རྙེད་ས་རེད་འདྲ་བོ་ཅིག་ལབ་ཤག་རོ། ཨ་ནི་ད་ངེད་ཀྱིས་ཁོ་ལ་ངས་ཁ་ཤས་འདུག་ཡང་ཀ་མེན་ཊི་ནང་ལོགས་རྩེད་མོ་རྩེ་མཁན་འདི་འདུག་རྫུན་མ་བྲིས་མཁན། འོ་དེ་འདྲས་རེད་བསམ་སོང་། ཨ་ནི་ཁོ་ངས་འདི་རྩེད་མོ་མ་རེད་ལབ། ཁོས་རྩེད་མོ་མེད་ལབ་སོང་། དངོས་གནས་རང་ཡིན་ལབ་སོང་། བརྒྱ་ཆ་75་ཤོར་འགྲོ་འདུག་ཕལ་ཆེར་ཁྱོད་རང་དེ་རིང་རག་ས་རེད་འདྲ་བོ་ཅིག་ལབ་སོང་། སོང་ཙང་ད་ང་ད་ལྟ་ཏིས་བྱས་ནས་ཕྱི་ལོགས་ལ་འགྲོ་ཡ། ད་ལྟ་ཚེ་རིང་ངའི་རོགས་པ་ཚེ་རིང་ད་ལྟ་སྐད་བཏང་བྱས་ནས་ཨ་ནི་ཤར་གྱི་ཕྱོགས་ལ་འདུག་བྱས་ནས་ཕར་འགྲོ་ཡ་ཡིན་རོ། སོང་ཙང་རྣམ་པ་ཚོ་མུ་མཐུད་ནས་གཟིགས་རོགས་བྱེད་རོགས། ཕལ་ཆེར་ད་དེ་རིང་རྙེད་པ་ཤོག་ལབ་འདུག་བྱས་ནས་ང་རང་སྨོན་ལམ་རྒྱག་ཡ་ཡིན། ལགས་སོ། ཨ་ནི་མུ་མཐུད་གཟིགས་རོགས་བྱེད། ཁ་སང་གི་བརྙན་ཐུང་འདི་ཚོ་གཟིགས་མེད་པ་ཡིན་ན་རྣམ་པ་ཚོ་གཟིགས་གི་གཟིགས་གི་བྱེད་རོགས་བྱེད་རོགས། འདི་ནི་མ་ཧ་གོ་གི་རེད་སི་ཊོ་རི། མཉམ་དུ་ངས་དེང་སང་ངེད་ཀྱི་ཤོར་ཊི་ཐུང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 ་དེ་འདྲ་བཟོས་ནས་བླུག་གི་ཡོད་རོགས། འདི་ཁ་ཤས་ཡང་དུས་ཚོད་མི་འདུག་ཡུ་ཊུབ་བི་ཌི་ཡོ་ཆ་ཚང་ཅིག་ལྟ་ཐུབ་མི་འདུག་ཨ་ནི་ངས་སྒྲུབ་མ་སོང་ནས་ཐུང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 ་བཟོས་བྱས་ནས་ཨ་ནི་ད་ལྟ་ཡུ་ཊུབ་ཡིན་ན་རེད། རིལ་སི་ཡིན་ན་རེད། ཆ་ཚང་ཨིན་སི་ཊ་གྷ་རམ་ནང་ལ་བླུགས་བཞག་གི་ཡོད། མཉམ་དུ་ངའི་ཨིན་སི་ཊ་གྷ་རམ་འདི་རེད། རྣམ་པ་ཚོ་ཕོ་ལོ་བྱས་མེད་ན་ཡིན་གཅིག་མིན་གཅིག་ཕོ་ལོ་བྱེད་རོགས་བྱེད་ལབ་ཞུ་ཡ་ཡིན། བཀྲ་ཤིས་བདེ་ལེགས། ཨ་ནི་མུ་མཐུད་གཟིགས་རོགས་བྱེད། དེ་ལྟ་བ་རོགས་ཨ་འདྲ་བྱེད་ཀྱི་འདུག་ཨོ་ཁེ། ད་ང་ཚོ་ད་འདུག་བྱས་ནས་བསྐྱར་དུ་ང་ཚོ་ང་ད་ཚེ་རིང་ད་ཚད་ཁ་འགྲོ་འདོད་ད་རོ། མདང་དགོང་ད་ལྟ་མོ་གཅིག་རྒྱག་དུས་སྐབས་སུ་འདི་ནང་ལོགས་ལ་ད་ལྟ་ཤར་གྱི་ཕྱོགས་ལ་འདུག་ལབ་སོང་། ད་ང་ཚོ་དེ་འདི་ག་རེ་ཀམ་པ་སི་ཤར་ལབ་ན་ང་ཚོ་འདི་རོ། ཨིས་རོ། ཨིས་རོ། རོ། East, west, north, south. རོ། ཨིས་ཕྱོགས་ལ་རེད། ཨིས་ཕྱོགས་ལ་ན་ང་ཚོ་གི་ད་ལྟ་འདི་ནི་ཡ་ད་ལྟ་བིར་ཐོག་ཁ་དང་འདི་གྲོང་གསེབ་ཅིག་འདུག་འདི་བར་དུ་ལ་རེད་རོ། ཨིས་ལབ་ན་ག་ཅི་ལབ་ན་ཁོ་དང་པོ་དང་པོ་ངས་ཁྲིད་ས་དེ་འདི་ཆ་ཏག་ཏག་ཆགས་གོ་རོ། འདི་ཡང་ཆགས་ད་འདི་ནི་ཡང་ང་ཚོ་ད་ལྟ་བིར་ཐོག་ཁ་ཡ་ཅིག་ཡོད། འོ་འདི་ལ་འདུག་བྱས་ནས་འགྲོ་ཡ་རེད་རོ། དེ་ཀམ་པ་སི་ལྟ་གི་ལྟ་གི་ཤར་གྱི་ཕྱོགས་ལ་འགྲོ་དགོས་འདུག་ཤར་ཕྱོགས། བརྒྱ་ཆ་75་རག་ས་རེད་འདྲ་བོ་ཞིག་ལབ་སོང་། ད་བརྒྱ་ཆ་75་འདི་ད། བརྒྱ་ཆ་25་ང་རང་ཡིན། ད་ཚེ་ཐང་དེ་ལ་དཀའ་ལས་རེད་ཤག་རེད། བརྒྱ་ཆ་25་ང་གཉིས་ག་འདྲ་ཚེ་གི་འདུག་འོ་དེ་ལྟ་ཡར་ད། Let's see ད། འོ་དེ་ཨིས་ཕྱོགས་ལ་འགྲོ་ཡར་ད། མཉམ་དུ་ང་གཉིས་ཊེག་ཆུང་ཆུང་ཅིག་ཆ་འགྲོ་རོ། ལམ་ཁར་ནམ་རྒྱུན་ཕར་ཚུར་ཏིས་འགྲོ་བ་དང་སྦག་སྦག་འགྲོ་བསྡད་ཡོད་རོ། ད་དེ་རིང་གོམ་པ་ཡི་ཏིས་ཆ་འགྲོ་རོ། ཨོ་ཁེ། Let's see ད་རག་གི་འདུག་མི་འདུག་ལྟ་བ་རོ། དེ་རིང་གནམ་གཤིས་ད་ང་ཚོ་རྒྱབ་སྐྱོར་འདུག་ད་ཞོགས་ཀས་ཆར་པ་བརྒྱབ་སོང་ཨ། དེ་རིང་ཉི་མ་ཉིན་རྒྱབ་ཆར་པ་བརྒྱབ་ས་རེད་བསམས། ཏག་ཏག་གནམ་གཤིས་ཡང་ཡག་པོ་འགྲོ་སྟོན་སོང་། ཨོ་ཁེ། ད་ང་ཚོ་ད་ལྟ་འདུག་སེ་འགྲོ་བསྡད་རོ། ཤར་ཕྱོགས་ལ་འགྲོ་ཡ་ད་ཤར་ཕྱོགས་ལ། ད་འདུག་སེ་འགྲོ་བསྡད་ད་ཚེ་ག་ད་འདི་ནི་ཡང་ཁང་པ་ཏིས་ཅིག་ཉུང་ང་འགྲོ་ཞིག་འདུག་འོ་འདི་ཡང་ཁོ་ཏིས་ཅིག་ཁྱི་ཉུང་ང་འགྲོ་དང་ཁང་པ་ཉུང་ང་འགྲོ་ཡོད་ས་དེ་ལ་ཡང་ཁོ་ཨེ་སི་བ་རོ། དེ་ནི་ཡང་ཁང་པ་ཞུགས་རྒྱག་ཚར་འདུག་ད་གིན་ཨ། ཁྲ་ཁྲ་ཡིན་ནས། ཨའིས། ངས་ནམ་རྒྱུན་སྐད་བཏང་ཡོད་གོ་ཨའིས་ལས་ར་ཁོ་མཉམ་དུ་ལས་བྱེད་ར། ཁྱེད་དེ་ལ་ད་ནང་ང་འདྲ་གི་ཤི་ཁོང་ཆུ་ཧ། ཨའིས། ཨོ་ཁེ། ད་ང་ཚོ་ད་ལྟ་དུས་ཕྱིན་ཡར་འགྲོ་བསྡད་ཡོད་ར། བིར་ཐོག་ཁ་ལ་ཤར་ཕྱོགས་ལ་འགྲོ་ལ་སོ། ད་ཤར་ཕྱོགས་ལ་འགྲོ་བསྡད་ཡོད། ད་ཡར་འགྲོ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 ་ཕར་སླེབས་བྱུང་ཨ། བ་རོ་ཛའི་ལ་སླེབས་བྱུང་། ཨ་ནི་ཚེ་རིང་དེ་ད་ཆུ་བཏུང་ཝ་ཊར་བྷི་རེག་བྱེད་ཡིན་པ། མཉམ་དུ་ངས་འདི་ཁྱེར་སླེབས་ཡོད། ཁོ་ག་ཅི་ད་ལྟ་མཇིང་པ་ལྟ་ཡ་ཅིག་ཉོས་ཡོད། གལ་སྲིད་རྙེད་པ་ན་ཁོག་ལ་ཡོད་ཡར་ད་འདི། དགྲ་རེ་ཁོ་ལ་ཡོད་ཡར་ད་འདི། ཁོ་ཕག་ཚག་ཞུ་དོ། ད་འདུག་ཕྱིན་འགྲོ་ཡར་ད་ང་གཉིས། ཞིང་ཁ་ད་ག་འདྲ་ཡག་པོ་སྐྱེས་ཞིང་ཁ། དེ་ནི་ཡ་འགྲོ་ར། འདི་རཱཇ་གུན་ད་ལེ་རེད་ཤག་འདི། རཱཇ་གུན་ད་ལེ་ཇོ་ཡ་འགྲོ་འགྲོ་ཉིན། དེ་པེ་ར་གླེ་ཌིང་འདུག་ཨ་ལེ་འདུག་ཨ། པེ་ར་གླེ་ཌིང་གཅིག་འཕུར་འདུག་རའིཊ་སའིཌ་ལ། ऐसे आप बहुत ऐसे ऐसे ही कुत्ते होते हैं, पता नहीं है तो। मैं एक फोटो दिखाऊंगा अच्छा सा, हाँ? गुम हो गया ना, 10 दिन हो गया, अभी तक नहीं मिला। एक वाइट है ना, कान थोड़ा लंबा है उसका। गले में ब्लू कलर का पट्टा पहना है ना? ऐसा नहीं पता? अच्छा। अगर हमें मिलेगा तो हम बता देंगे। फोन नंबर आपके? हाँ, फोन नंबर है। हाँ, लिख देना। 25 720 720 48। 48। मिल गया तो बता देना। ठीक है। हाँ, इनाम दे देंगे। ठीक है। ད་ཁོང་ཚོ་ལ་ལའི་མ་ནི་ཞིག་ཕུལ་འདུག་འདི་བ་ལ་ཤར་ཕྱོགས་ཀྱི་ལོ་ཀེ་ཤན་འདི་འདི་ཆགས་འདུག་ཨ་ནི་ངས་ཁོང་ཚོ་ལ་ལའི་མ་རྙེད་པ་ཡིན་ན་རྔན་པ་སྤྲད་དགོས་ལའི་མ། Let's go. यहाँ कोई कुत्ता तो मतलब कि किसी को मिला हुआ कुत्ता इसको लेके नहीं आया यहाँ पे कोई गोल्डन रिट्रीवर? ऐसा वाला? ऐसा गोल्डन रिट्रीवर है ना? नहीं, नहीं, नहीं। कोई जिसको मिला है, फिर वो सोचा कि इंजेक्शन लगाने के लिए। अरे सचिन सर, नमस्ते जी। इनका है ना आइस। ये यहीं से वो किया था ना? इंजेक्शन वगैरह सब तो यही करता था। कब गुम हुआ ये? 10 दिन हो गया। मतलब कुछ, हाँ, ऐसा कुछ हो गया। मेरे पास तो लेके नहीं आया पिछले 10 दिन में। हाँ, अच्छा, अच्छा। नहीं, क्योंकि किसी को कितनी एज है इसकी? अभी तो कितना, अभी 1 साल से कुछ है। थोड़ा सा, लास्ट इंजेक्शन तो यहीं से लगाया आपसे पूरा। ཨོ་ཁེ། ད་ང་ཚོ་ད་ལྟ་ཚེ་བིར་ཐོ་ག་ལ་སླེབས་སོང་། ཨ་ནི་བིར་ཐོ་ག་ལ་ད་ལྟ་ཀེ་ཧྥེ་འགྲོ་ཞིག་འདུག་ར། འོ་འདི་ལ་ང་གཉིས་ད་ལྟ་ཇ་དང་པོ་རོན་ཊ་ཟ་ཡིན་པ། འདི་ནས་མར་བིའུ་ལྟ་ད། ཝའོ། ག་འདྲ་སྐྱིད་པོ་འདུག་ད་ང་ཚོ་འདི་ནི་ཕར་ཟུར་ནས་ཡོད། ཟུར་ནས་ཚང་མ་ཚེ་ལེན་ད་བད་ཁོ་ར། ད་ཤར་ཕྱོགས་ལ་ལ་སོ། ད་འདི་ཤར་གྱི་ཤར་ཕྱོགས་ལ་འགྲོ་རེད། དེ་འདྲའི་ང་ཚོ་བིར་ཕར་ཕྱོགས་ལ་འགྲོ། འདི་ནི་ཁ་ཐུག་ཤར་ཕྱོགས་སླེབས་ཡོད་རེད་ད། ཨ་ནི་རྙེད་མ་སོང་རོ། ཨ་ནི་ད་ད་ལྟ་བསྡད་ཏིས་སི་བསྡད། ཨ་ནི་མར་འདུག་བྱས་ནས་འགྲོ་དགོས་བསམ་སོང་རོ། ད་ཁག་སེ་ཆགས་ས་རེད་ཏིས་སི། ག་ཅི་ལབ་ན་མང་ཆེ་ག་ལབ་ལ་གལ་སྲིད་ཁྱོད་མཐོང་མེད་ཡོད་ན་ད་མི་གཅིག་གིས་སྡེ་བ་ལ་ད་ལྟ་ཊུ་རི་སི་མང་པོ་སླེབས་ཀྱི་འདུག་ཁོང་ཚོ་གིས་ད་ལྟ་ཁྱེར་འགྲོ་ཡོད་རེད་འགྲོ་ལབ་ཀྱི་འདུག་མང་ཆེ་གིས། ད་ཁོ་སྙིང་རྗེ་གོལ་ཌེན་རི་ཊི་ཝར་ཏིས་ཕ་རེན་ལི་ཡོད་རོ། ཨ་ནི་ཁོང་ཚོ་གིས་ད་ལྟ་མཉམ་དུ་ཁྱེར་འགྲོ་ཡོད་ལབ་ཀྱི་འདུག་ད་ཅེས་མཐོང་མི་འདུག་ཨ་ཡ། གཅིག་མཐོང་ན་ད་ཡང་འོ་སོ་ཨ། སོ་ཁ་ས་སྤུ་གུ་ཆུང་ཆུང་དེ་ཚོ་མཐོང་སོང་ལབ་ཡ་ད་ལབ་སོང་། ད་ཡིན་ནའི་ལས་ཁོང་ཚོ་ཅིག་དེ་ཡིན་ས་མ་རེད། ད་གོལ་ཌེན་རི་ཊི་ཝར་བིར་ནང་ལོགས་ལ་དེ་འདྲའི་འདྲ་བོ་ལོ་གཅིག་དང་ཕྱེད་ཀ་དེ་འདྲའི་འདྲ་བོ་གསུམ་བཞི་ཞིག་འདུག་ར། ཕལ་ཆེར་ཁོང་ཚོ་དེ་འདྲའི་འདྲ་བོ་ཞིག་མཐོང་ཡོད་ས་རེད་ར། ཨ་ནི་འདུག་སེ་རེད། ད་ཚེ་རིང་དེ་དེ་ཤག་ང་ཚོ་ཀེ་ཧྥེ་དེ་བི་ལིང་འགྲོ་ས་ལམ་ཁ་བྱོས་འོང་དེ་རེད། འདི་ནི་ཡ། ཝེ་ཚེ་རིང་། ད་རྙེད་ས་མ་རེད་བ། ད་རྙེད་ས་མ་རེད། འོ་ན་ག་རེ། ཁ་ཚེ་ཆགས་ས་རེད་བ། ད་རྗེས་ལ་ལམ་ཁ་བར་ཐུག་ན་ཐུག་རུ་མ་ཤི་ཡོ། ད་གཞན་པ་ད་རྙེད་ས་ད་མ་རེད། ད་ཁོ་ན་ག་རེ་བིར་ད་ང་ནི་འདི་ངས་འདི་ལ་རྒྱལ་མཚན་ལབ་ན་ཤི་སུ་ཇ་ད་ཧོ་ག་ས་སྐོར་ར་རྒྱག་ཡིན་པ། གང་ས་སྐོར་ར་རྒྱག་ད་མི་འདུག་ད་བིར་ལ་ད་མི་འདུག་ད། གཅིག་གིས་ཁྱེར་འགྲོ་ཡིན་ས་འདུག་ད་ར། འདི་ཁྱི་ཡིན་ས་རེད། ག་ཅི་ལབ་ན་ང་ཚོ་འདི་ལ་ཁྱི་སྨན་ཁང་ཅིག་ཡོད་རེད་ཡ། ད་ང་ཚོ་བསམ་པ་ལ་ང་ག་རེ་བསམ་བསམ་ན་ཨེཊ་ལིསཊ་མི་གཞན་པ་ཅིག་རྙེད་པ་རེད་ཅེ་ན་ཡ་ཁོང་ཚོས་ཉར་བ་རེད་ཅེ་ན་ཨེཊ་ལིསཊ་ཡ། ཨིན་ཇེག་ཤན་འགྲོ་ད་ཙག་ག་ཙིག་གི་རྒྱག་ཡ་དེ་ཚོ་ཡ། ཏག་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 ད་ཁོང་ཚོ་བས་ད་རྒྱག་ཡ་མི་ཧ་གོ་མ་རོ། ད་ཁྱོད་ཚོ་རེ་རྙེད་རྒྱུ་རོ། འདི་གན་ཕ་གི་ལ་རྒྱག་ག་འགྲོ་གི་རེད་བསམ་སོང་། དེ་དུས་ཡང་ཨེཊ་ལིསཊ་ཁོ་གི་ཧ་གོ་ན་ཡང་ཨོ་དེ་འདྲ་མི་ཅིག་ཁྱེར་སླེབས་སོང་འགྲོ་ལབ་ལབ་ན་ཨེཊ་ལིསཊ་ཧ་གོ་ར། ཁོང་ཚོ་ཕ་གི་ལ་རེ་ཇི་སི་ཊར་ཚང་མ་བྱེད་གོ་ར། མིང་དུ་ཚང་མ་འདི་གི་ཏིས་ཧ་གོ་ར་བསམ་སོང་། ཁོང་ཚོ་འགྲམ་ལ་སླེབས་མི་འདུག་ཨ་ནི་ད་གལ་ཆེ་མི་འདུག་ཡ་ད། ད་དུས་མོ་གལ་ཆེ་རོ་ད། ད་ཤི་མེད་ན་འགྲིག་གོ་ར་ད། ཨོ་ད་ནད་པ་ཆ་མེད་ན་འགྲིག་གོ་ར་ད། ཁོ་རང་གཅིག་ལ་ནང་གཅིག་ལ་ཟ་ཡ་གཏོང་ཁྱུག་སོང་དེ་ཡོད་ན་འགྲིག་གོ་ར་ད། འོ་འདི་རེད་ད། ད་ང་ཚོ་ཏིས་དེ་ཨ་ནི་འགྲོ་ཡ་ཡིན་པ་ད་ལྟ་ཏིས་རེད། དེ་ལ་ད་ཐོག་ཏུ། ཁྲིམས་དཔོན་ཡོད་སྙིང་རྗེ་མོ་ཐུག་འདུག་གི་ཀེམ་ར་ནང་། ཨེ་འདྲ་འགྲོ་མི་འདི་ལའི་ནིང་། ད། और? लगता है उसका भाई ही था। अच्छा, भाई। एक बार देख लेना वहाँ पे। वहाँ अभी जा रहा है। हम लोग है ना ऊपर से घूम के ना यहाँ आ गए। साथ साथ में व्लॉग भी बना रहा हूँ। वो लीश में नहीं था ना, और उसके पीछे दो कुत्ते पड़े थे, वो डरा डरा सा वो नामलांग वाला रैबिट है ना, वो उसको दौड़ा रहा था, तो वो भाग रहा था, तो हमें उस टाइम तो दिमाग में ही नहीं आया। अच्छा। तो हमने उसको भगा दिया। बाद में जब पार हो गया था, ओ ये तो गोल्डन रिट्रीवर था। और इसके गले में कुछ ब्लू ब्लू सा लगा, तो मुझे लगा वही हो उसका भाई एक वहाँ है। तो भाई होगा फिर, क्योंकि फिर हम यू टर्न लेके वापस गए तो वो गली के अंदर चला गया था। अभी कहाँ जा रहे हैं? घर। घर। आते बाद में। चलो, बाय। ཨོ་ཁེ། ཏག་ཏག་འོ་ར་ད་ལྟ་ངའི་རོགས་པ་པྲི་ཏུཤ་ཁོ་ཐུག་སོང་། ཁོ་ངའི་ཅིག་ཌྲོན་གུ་རུ་རེད་ད། ཁོ་ཡི་ད་ཅི་ཏིས་མཐོང་འདུག་ཨ། ཁོ་ཡི་འདྲ་བོ་ཅིག་མཐོང་འདུག་འོ་དེ་ཅིག་ད་ང་གཉིས་ད་ལྟ་མར་འགྲོ་འདོད་ཡོད། ད་ལྟ་བིར་ཀེ་ཧྥེ་གི་འགྲམ་དེ་བ་ཅིག་ལ་ཨ་ནི་ཁོ་བ་ཅིག་ཡོད། ཨའི་སི་ཁོ་བ་ཅིག་སྤིན་ཀ་ཅིག་ད་ལྟ་ཕར་ཡོད་རེད། ཁོ་ཚོ་ཡི་ད་འདི་ད་ཏིས་ཅིག་འཁྲུག་ཡིན་ཟེར་ར། འོ་དེ་ནས་འགྲོ་རེད། ཨའི་སི་ཅིག་གང་དེ་དེ་ལས། གང་དེ་དེ། ཨམ་ཅོག་ཅིག་ཡ་ཀྱ་ཅིག་མ་ཅིག་ཨམ་ཅོག་ཅིག་ཡ་ཀྱ་ཨབ་ཌའུན་རེད་ཤག་ད་ད་བིར་ལ་ད་ཧོམ་སི་ཊེ་ཨེ་འདྲ་མང་པོ་བཟོས་ཤག་ཁོང་ཚོ་སོང་ག་བ་ལྟ་ནས་ཧོམ་སི་ཊེ། པར་ཊི་ཧོམ། པར་ཊི་ཧོམ། གནམ་འདི་ད་ད། ཀེ་ཡོད་ཡིན་མདོག་པོ་འདུག་གི་གནམ། ཨ་འདྲ་ལག་པ་ཡོད་སེ་མོ་གི་ཨེ་འདྲ་དེ་གི་འགྲོ། ཨོ་ཁེ། ད་ང་ཚོ་མ་ད་ལྟ་འགྲོ་བྱས་ནས་བ་ལ་ད་ལྟ་ཅིག་ལྟ་ག་སུ་འགྲོ་ཡིན་རོ། ཕལ་ཆེར་ཕལ་ཆེར་ཡིན་གྱི་མ་རེད་བསམ་གྱི་འདུག་ངས་ཁ་ཅིག་ལ་ནི་ཁོ་ཅིག་གཅིག་པ་གཅིག་རྐྱང་བ་ཡོད། སྤིན་ཀ་བུ་དེ་སྔས་མ་སུ་ཇ་ནི་ཁོང་ཚོ་གི་གཅིག་འདི་ཡར་སྤྲད་རོ། ཨའི་སི་ད་གཅིག་རེད་ལ། ཁོང་ཚོ་ལ་གཉིས་རག་འདུག་ཡང་འདི་གཅིག་གྲོངས་འདུག་ཡང་གཅིག་གྲོངས་གཅིག་ཡར་སྤྲད་རོ་ཁོང་ཚོ་གི། འོ་འདི་རེད་ད། ཨོ་ཁེ། ཁེ་ད་ང་ཚོ་ད་ལྟ་ཁ་ཟས་ཆ་སོ་ད་ང་ཚོ་ཕར་ད་ལྟ་མུ་སཱ་ཧྥིར་ཀེ་ཧྥེ་ལ་འདུག་བྱས་ནས་འགྲོ་དུས་ཡོད། ཕར་འདུག་བྱས་འདུག་ཉན་མ་སོང་། ཉན་མ་སོང་ཉན་མ་སོང་། ད་ཁོ་ག་བར་འགྲོ་ཡོད་ན་ཁོ་ཚོ་སྦྱིན་བདག་གསར་པ་རག་རོ་ཁོ་ག་ཐག་ཆོད་འགྲོ་ཡོད་ཟེར་ད། ད་ངས་རྣམ་པ་ཚོ་ལ་ད་ལྟ་ཨི་ལུ་རོ་ལི་རོ་ཨ་ནི་དུས་ཁྱུག་ཅིག་བསྟན་འོ་རོ། ད་དེ་འདྲ་ཡར་རྒྱས་བཏང་ཚར་ད་པས། ཨོ་པེ་ར་གླའི་ཌིང་ཁྱུག་རེད་ད། གནམ་འདི་ཏིས་ཅིག་ཐིབས་ཏེ། ཨོ། འདི་ཁྱི་དེ་རྫིག་པོ་འདུག་ཨ་མེ་རི་ཀན་འདི་རོ། ངེད་ཀྱི་སྡེ་བ་ལ་བྲག་ཡིག་ཁ་བཟོ། སྡེ་བ་ལ་བྲག་ཡིག་ཁ་བཟོ། ཨོ་རེད། གནམ་སྒོ་གང་འགྲོ། ཡང་ཁ་ལག་སྤྲད་དེ། ཉི་མ་རྟག་པར་བྲིས་འདུག་ཨོ་གང་འགྲོ་འགྲོ་སོང་། ཨོ་ཁེ། ད་ད་ལྟ་དུས་མུ་སཱ་ཧྥིར་ལ་དུས་ཟིན་སླེབས་སོང་རོ། ད་ཕལ་ཆེར་ཕལ་ཆེར་མང་ཆེ་གི་ག་ལབ་ཀྱི་འདུག་ལབ་ན་ད་ཁག་པོ་རེད་ལབ་ཀྱི་འདུག་ག་ཅི་ལབ་ན་ཁོ་གོལ་ཌེན་རི་ཊི་ཝར་ཡིན་དུས་སྐབས་སུ་ལ་མི་དེ་ཚོ་གི་ཁྱེར་འགྲོ་ས་རེད་ལབ་ཀྱི་འདུག་ཉོས་པ་ཡིན་ན་གོང་ཆེན་པོ་རེད་བ། ཨ་ནི་ཅིག་རྙེད་པ་ཡིན་ན་ཁོ་ཚོ་ཁྱེར་འགྲོ་རེད་བ། ཕལ་ཆེར་ཕལ་ཆེར་དེ་འདྲའི་འདྲ་བོ་ཅིག་ཡིན་ས་རེད། ཡིན་ནའི་ད་སེམས་ཤུགས་ཆག་མེད། ཞོར་ཞོར་ལ་འཚོལ་གི་འཚོལ་གི་བྱེད་ཀྱི་ཡིན་རོ། ཁ་ས་ཀ་མེན་ཅིག་ག་བྲིས་ལབ་ན་ཁྱོད་ལས་ཀ་མེད་འདྲ་བོ་ཅིག་ར་ཞོར་ར། ངའི་ལས་ཀ་ད་ག་རང་ཡིན་རོ། ཁོ་ད་ལྟ་ནང་མི་འདྲ་བོ་ཅིག་ང་རང་གིས་ཕིལ་བྱེད་ཀྱི་ཡོད་རོ། ཨ་ནི་སེམས་ཅན་སྐད་ཆ་བཤད་ཐུབ་ཀྱི་མ་རེད། ཡིན་ནའི་ལས་ང་ཚོའི་གི་བརྩེ་བ་དང་ཅིག་ཡོད་རོ། འདི་ཚང་མ་རྦད་ཁོ་ར་ཨེ་ཊེཆ་ཆགས་ཚར་རོ། ཡིན་ནའི་ངའི་ལས་ཀ་ད་ག་རང་རེད་རོ། ཁོ་འཚོལ་དེ་དང་ཤོས་པེ་ར་ཊི་དང་ཤོས་དེ་ཡིན་རོ། འོ་འདི་ངས་ལན་རྒྱག་དགོས་བསམ་སོང་། ལགས་སོ། ཨ་ནི་དེ་རིང་གི་བརྙན་ཐུང་འདི་ད་ག་རང་མཚམས་བཞག་ཡིན། མཐའ་མ་དེ་ལ་སྐྱབས་མགོན་རིན་པོ་ཆེ་སྐུ་ཚེ་བསྐལ་བརྒྱའི་བར་དུ་བརྟན་ཐུབ་པ་དང་། བོད་ཀྱི་དོན་དག་མགྱོགས་ནས་མྱུར་དུ་སེལ་ཐུབ་ངས་འཚམས་འདྲིའི་བཀྲ་ཤིས་སྨོན་འདུན་ཞུ་གི་ཡོད། ད་ལྟ་དེ་རིང་གནམ་གཤིས་ཏིས་དེ་འདྲའི་འདྲ་བོ་ཞིག་རེད་ཤག་རོ། གནམ་ཐིབས་དེ་ཤག་རོ། ང་ད་ལྟ་མུ་སཱ་ཧྥིར་ལ་འདུག་ཕྱིན་བསྡད་དེ་ཡོད། སྟོང་པ་སྟོང་རྐྱང་རེད་ད། འདུག་སེ་རེད་ད། མི་ར། འདི་ཁྱེད་དེ་མི་ལ་མི་ར་རེད་ད་མི་ར། མི་ར། མི་ར། ཤ་མི་ར་ཤ། མི་ར་ཡ། ཡ། མི་ར་ཡ།